རླུང་འཕྲིན་ཟློས་གར་རྩོམ་སྒྲིག་བྱེད་ཡ་དང་སྒྲིག་བཟོ་བྱེད་ཡ་གི་དམིགས་བསལ་གྱི་ཅ་དངོས་འདི་འདྲ་ཅིག་གི་ད་ལྟ་ལོ་10འི་རྗེས་ལ་ཡ་ད་ལྟ་བཟོས་ལབ་ཡིན། ཏག་ཏག་འཁོར་བསྡད་ཡོད་མ་རེད་བ། བཏང་བྱས་སེམས་ཤུགས་འདི་ནས་ཆད་ཡོད་མེད་འགྲོ་བསམ་གི། འོ་དེ་འདྲ་རེད། ད་འདི་དཀའ་ངལ་དེ་ང་ཚོ་གཅིག་པོ་འཕྲད་མ་རེད། ཚང་མ་ད་ཆུ་དམར་རླུང་འཕྲིན་ཟློས་གར་དང་ཡང་མིན་ན་མང་ཚོགས་ཀྱིས་མཐོང་འདོད་པ་དང་ཉན་སྤྲོ་བའི་ལེ་ཚན་བཟོ་མཁན་ཚང་མ་འཕྲད་ཀྱི་རེད། མོ་ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་ལྔ་བདུན་ཞིང་སྙིང་གི་ལེ་ཚན་ནང་ལ་ཡ་གཟིགས་པ་བྱུང་ཧ་ཅང་དགའ་པོ་བྱུང་། ང་ཡིན་ན་ཙང་བུ་མོ་ཚེ་རིང་གཡང་འཛོམས་ཡིན། གོང་གི་ལེ་ཚན་ནང་ལ་ཡིན་ན་རླུང་འཕྲིན་ཟློས་གར་བཙུགས་ཡུལ་སྐོར་ལ་ཡང་རྒྱ་ཆེའི་གཟིགས་མོ་ལྷན་རྒྱས་ཚོ་ཡིན་ནའི་ལས་གང་ལ་གང་འཚམ་གྱི་རྒྱུས་མངའ་བྱུང་ཡོད་རེད། དེ་རིང་ང་ཚོའི་ལེ་ཚན་ནང་ལ་ཡིན་ན་མུ་མཐུད་བྱས་རླུང་འཕྲིན་ཟློས་གར་བཙུགས་ཡུལ་སྐོར་ལ་ཡང་ཞུ་གི་ཡིན། ཨ་ནི་ད་ལྟ་བཙུགས་ཡུལ་ཟེར་ཡག་གི་རླུང་འཕྲིན་ཟློས་གར་ཅིག་ཡོད་རེད་བ། འདི་ད་ལྟ་ང་ཚོ་རླུང་འཕྲིན་ཟློས་གར་དང་ཡང་བརྙན་འཕྲིན་ཟློས་གར་བར་ལ་ཡང་ཁྱེད་རང་གིས་འདི་ཡང་གཟིགས་ཕྱོགས་ག་འདྲས་ཡོད་ན། ད་རླུང་འཕྲིན་ཟློས་གར་ཟེར་ནས་ད་གར་སྟེགས་ཐོག་ལ་འཁྲབ་ཡ་ཡོད་པའི་ཟློས་གར་དེ་ཡིན་ཅེས་ད་སྤྱིའི་ཆ་ནས་དབྱེ་བ་ཟེར་བ་ཡིན་གཅིག་ད་ག་རེ་ཟེར་ན་གཙོ་བོ་ང་ཚོ་རླུང་འཕྲིན་དེ་ཡིན་ན་ཉན་ཡ་དེ་གཙོ་བོ་རེད་བ། སྒྲ་སྐད་དེ་གཙོ་བོ་རེད་བ། ད་དེ་གཟུགས་བརྙན་བཀོད་དུས་ཙམ་པ་མི་འདྲ་ཤུགས་ཆེ་ཞིག་ག་རེ་ཡོད་རེད་ཟེར་ན་བརྙན་འཕྲིན་ཡིན་པ་ཡིན་ན་ད་གིན་ངས་གོང་དུ་ཞུས་ཚར། ད་ཁྱེད་རང་ཁ་སྣོན་གྱི་ལག་ཆ་མང་པོ་ཞེ་དྲག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོའི་མི་དེ་གས་ཐོན་ཡ་ཡོད་རེད། ཡོ་བྱད་དེ་གས་ཐོན་ཡ་ཡོད་རེད། ཁྱེད་རང་གིས་ཚིག་གི་ཐོག་ནས་གསལ་པོ་མ་བྱུང་ནས་ང་ཚོའི་མིག་བལྟས་ཙམ་དེ་ཡ་ལ་ཡ་དོན་སྙིང་ག་རེ་ཡོད་མེད་ཧ་གོ་གི་རེད་བ། ད་རླུང་འཕྲིན་ལ་ཡ་དེ་གས་མེད་ཙང་སྐད་ཐོག་ལ་ཡ། ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་གོ་ཆོད་ཚད་དེ་ཡང་མིན་ན་སྐད་ཐོག་གི་ད་ག་རེ་ཟེར་ན་ང་ཚོས་དབྱེ་འབྱེད་བྱེད་ཡ་དེ་ཤུགས་ཆེན་པོ་ཞིག་དགོས་ཀྱི་ཡོད་རེད། ད་དེ་གས་གང་ག་སྒྲའི་སྐད་ཐོག་ནས་མཚོན་དགོས་ཀྱི་ཡོད་རེད་བ། ཨ་ནི་རླུང་འཕྲིན་ལེ་ཚན་གཙོ་སྐྱོང་དང་བརྙན་འཕྲིན་ལེ་ཚན་གཙོ་སྐྱོང་དང་ད་དེའི་ཁྱད་པར་ཞུ་ད་གཅིག་པ་རེད་ཤག་ད་ཆེད་ལས་ངོས་ནས་བཤད་པ་ཡིན་ན་ད་ཁོ་བས་ལ་ཡ་ཚབ་མཚོན་བྱེད་ཡག་གི་ཕྱི་ནས་མངོན་པའི་རྣམ་པ་འདྲའི་ཁ་སྣོན་བྱེད་མཁན་མེད་ཙང་དེའི་སྒང་ལ་ཡ་ཆེད་ལས་སྒང་ནས་བཤད་པ་ཡིན་ན་ཨ་ནི་རེ་བ་ཅུང་མཐོ་ཡོད་པའི་བཟོ་འདྲ་འདུག་ཁྱེད་རང་གིས་ཞུས་འདི་འདྲ་རེད་འདུག་ག་ཞུས་ཙང་ཞུས་ཙང་འདི་འདྲ་ཞིག་འདུག་ག་ལོ། གསལ་སྒྲོན་ལགས། ཁྱེད་རང་ལ་བཀའ་འདྲི་ཞུ་གི་ཡོད་པས་ནི། ལོ། ཁྱེད་རང་གསུངས་དང་། ང་ཚོའི་བུ་མོ་ཡེ་ཤེས་མཁའ་འགྲོ་དང་ལྷ་སྲས་འཇིགས་མེད་གྲགས་པ་གཉིས་གཅིག་བརྟེན་ལྷན་སྦྱོར་གྱི་བྱ་བ་བརྩམས་ཡ་མེད་པ་ག་རེ་ཡིན་ན། འདི་གསང་བ་ཞེ་དྲག་རེད། ཡིན་ནའི་ལས་ཁྱེད་རང་ལ་ཡང་གསལ་གསལ་ཐིང་ཐིང་ཅིག་ངོ་སྤྲོད་ཞུ་རྒྱུ་གཏན་འཁེལ་ཡིན་ད། ཡེ་ཤེས་མཁའ་འགྲོ་ལགས། ཁྱེད་རང་དགོས་གང་ཡོད་དེ་ག་འདྲས་སེ་རག་གནང་ཆོག་འོ་ཙི་པ་ནས་ལྷ་སྲས་འཇིགས་མེད་གྲགས་པ་ཁོ་རང་གིས་ང་གནང་བྱུང་བ་མིན། ལྷ་སྲས་འཇིགས་མེད་གྲགས་པས་ལགས། པཱ་ལགས། ང་རང་ཚོའི་སྔོན་མ་ཇོ་བོ་རིན་པོ་ཆེ་ལ་ཕུལ་མགྱོགས་གཡུ་དེ་ཡེ་ཤེས་མཁའ་འགྲོ་ལགས་དགོས་རུ་ག་འདྲས་སེ་སླེབས་རེད། ད་ལྟ་བཙུགས་ཡུལ་ཟེར་ཡག་གི་དེ་ཕུད་པའི་གཞན་པའི་ཇོ་མ་ཡང་འདི་དང་འདྲ་བོ་འདི་གི་སྒྲ་སྒྱུར་དང་སྒྲ་འཇུག་གནང་ཡག་གི་དེ་ཡོད་ནོ། ལོ། ད་ད་རེས་འདིར་བཞག་རླུང་འཕྲིན་ཟློས་གར་གཅེས་སྤྲས་བཙུགས་ཡུལ་ཟེར་དེ་འདུག་སེ་མར་འགྲེམས་སྤེལ་བྱས་བརྒྱུད་བསྒྲགས་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡང་བསམ་འཆར་མི་ཉུང་བ་ཅིག་ང་ཚོས་དང་ལེན་བྱེད་ཀྱི་ཡོད། ད་མི་སོ་སོའི་ཁམས་དང་མོས་པ་གཅིག་པུ་མ་རེད། སྐྱེ་བོ་ལས་སྐྱེས་བུ་རབ་འབྲིང་ཐ་གསུམ་ཟེར་བ་ཡོད་ཙང་མི་སོ་སོས་དང་ལེན་བྱེད་ཚད་དེ་ལོགས་ཀ་རེད་པ། ཏན་ཏན་ག་རེ་ཟེར་ན་མ་འདང་བའི་ཆ་མང་པོ་གནས་ཡོད་ཀྱི་རེད། ཡིན་ནའི་ང་ཚོས་ད་གིན་ངས་གོང་ལ་ཞུས་པ་ནང་བཞིན་ང་ཚོའི་སྤྱིར་བཏང་གི་གསན་མཁན་གྲོགས་པོ་ལྷན་རྒྱས་ཡིན་ན་འདྲ། ཡང་མིན་ན་ང་ཚོ་ལས་རིགས་གཅིག་པའི་ག་རེ་ཟེར་ན་ལས་བྱེད་མི་སྣའི་བསམ་འཆར་ཡིན་ན་འདྲ། ཡང་མིན་ན་ཆེད་ལས་མཁས་པའི་བསམ་འཆར། ཡང་མིན་ན་ང་ཚོ་བོད་ཡིག་གི་ཕྱག་ལས་གནང་མཁན་བསམ་འཆར་གང་ག་བསྡུ་ལེན་བྱས་རྗེས་ད་མཐའ་མཇུག་འདི་ག་རེ་ཟེར་ན་ང་ཚོ་འདི་འོད་སྡེར་བཟོ་དགོས་བསམ་བྱུང་ཨ། ད་འདི་མ་བཟོ་གོང་ལ་དོན་དུ་ཁོ་རང་ཚོའི་བསམ་འཆར་དང་ལེན་བྱས་རྗེས་ཡང་ད་བར་བཅོས་བྱེད་དགོས་ཡ་འདྲ་འདུག་ན་ཚུར་གང་ག་ལོ་བཟོ་བཅོས་བྱེད་དགོས་དེ་བཟོ་རྩིས་ཡོད། ལྷག་པར་དུ་རྒྱ་ཆེའི་གསན་མཁན་གྲོགས་པོའི་ནང་ལོགས་ད་དེ་འདྲ་ཡོད་རེད། དབང་པོ་སྐྱོན་ཅན་དེ་འདྲས། ཁོ་རང་ཚོས་སྙན་ཅོག་གི་འདུག་སེ་ཉན་བསྡད་དུས་སྤྱན་གྱིས་གཟིགས་ཡ་མེད་ཙང་ཁོ་རང་ཚོས་ཉན་པ་དེ་དངོས་གནས་ཁོ་ད་དམིགས་བསལ་ཅིག་ལ་བཞག་ན་འགྲིག་ག་རེ་ཟེར་ན་སེམས་ནུས་ཡོད་ཚད་ཁོ་སྙན་ཅོག་སྒང་བཞག་ཙང་ད་དུང་མི་གཞན་པའི་ལས་དོ་ཁུར་མང་གནང་དགོས་རེད་པ། ཁོ་རང་ཚོས་འདི་ཞལ་པར་སྐྱོན་མཁན་འདི་བྱུང་། ལེས་ལེས་ལེས་གང་ག་དང་ལེན་ཞུས་བྱས་ཡང་ཁོ་རང་ཚོས་སྙན་ཅོག་གཅིག་པོ་གིས་གསན་ཡ་མི་ཤེས་མེད་དེ་དཀའ་ངལ་དེ་ལ་ང་ཚོས་ཉམས་ལེན་དང་དང་ལེན་ཟུར་བྱས་བྱས་ཨ་ནི་འགྲེལ་བཤད་ཟུར་འདྲ་ཏིག་ཙམ་མང་ཙམ་བཅུག་འདུག་ནས་བཅུག་ཡག་བསམ་ཤེས་བྱས་བྱས་ཨ་ནི་མཐའ་མཇུག་འདི་འོད་སྡེར་མར་ཐོན་དུས་ཙམ་པ་ཡང་དེ་བས་ཆ་ཚང་དེ་བས་ཕར་སྤུས་ལེགས་པའི་ཐོག་ལ་ཡ་བཟོ་སྒྲིག་བྱེད་ཡ་སེམས་ཤུགས་དེ་འདྲ་བཅངས་བཞག་ཡོད། ཟེར་ལོ་ལོ། ཨ་ནི་ད་ད་ལྟ་བཙུགས་ཡུལ་ཟེར་ཡ་དེ་སྒྲ་འཇུག་གནང་པའི་བརྒྱུད་རིམ་ནང་ལོགས་དཀའ་ངལ་ཆེ་ཤོས་དེ་ག་གེ་ཐུག་ཡོད་ན། ང་ཚོའི་ཆེད་ལས་ཀྱི་ད་དེ་འདྲའི་བཟོ་སྒྲིག་བྱེད་མཁན་ཚོགས་པ་དེ་འདྲ་ཞིག་དངོས་གནས་དཀོན་པོ་ཞེ་པོ་ཞིག་འདུག་ཁྱེད་རང་དོ་སྣང་གནང་དང་མཁྱེན་གྱི་རེད། ད་ལྟ་རྩོམ་པ་པོ་གྲགས་ཅན་མང་པོ་ཞེ་དྲག་ཡོད་རེད། ཡིན་ནའི་རྐང་བཙུགས་བྱས་རླུང་འཕྲིན་ཟློས་གར་བྲིས་མཁན་རྩོམ་པ་པོ་ཧ་ལམ་མི་འདུག་ཟེར་ན་འགྲིག་གི། ང་ཚོ་རྩོམ་ཡག་པོ་བཟོ་ནས་ལ་ཨེ་ལས་འདི་ཕར་རྩོམ་སྒྱུར་བྱེད་ཡ་ལ་ཡ་ད་རྩོམ་སྒྲིག་བྱེད་ཡ་ལ་མི་གཞན་པའི་འཚོལ་ག་འགྲོ་དགོས་རེད། རེད་པ། ད་མི་གཞན་པའི་དེ་གལ་སྲིད་ཡང་ང་རང་ཚོ་རིག་གནས་ལ་དགའ་ཞེན་དང་དེ་འདྲས་ཀྱི་ད་འབད་བརྩོན་བྱེད་ཡག་བསམ་བལྟས་སུ་མེད་པའི་ནས་ད་ད་ལྟ་བཙུགས་ཡུལ་ཁོ་རང་ད་ལྟ་སློབ་དེབ་ཐུག་ཐུག་ད་ག་ཚོད་ཅིག་ད་ལྟ་ང་ཚོ་རྩོམ་སྒྲིག་པས་ད་སྐད་ཤོར་དེ་ཡོད་རེད། ངས་ཕལ་ཆེར་ཁོང་ལ་ཡང་ཐེངས་མ་དྲུག་བདུན་ཨ་ལོག་རྒྱབ་བཅུག་མྱོང་ཡོད་པ། ད་དེ་བས་ལ་ད་ད་དུང་ཅི་བྱས་ཤག་སོང་ན་ང་དེ་ངར་སྐྱོ་ཐེབས་པ་ཞིག་ད་སོང་མྱོང་ཡོད་ཁོ་རང་གིས། ད་སྤུས་དག་པོ་ཞུ་ན་བསམ་པ་རེད་བ། འོ་དེ་ཆེད་ལས་མི་སྣ་དངོས་གནས་འདང་གི་མི་འདུག་དེའི་སྒང་ལ་ཡ། གསུམ་ནས་ད་ང་ཚོ་ཚང་མ་ཐུག་པའི་དཀའ་ངལ་དེ་རེད། མ་དངུལ་ཐད་ཀྱི་ད་གང་ནས་གཟིགས་སྐྱོང་སྲིད་ཇུས་དང་གང་གི་ཡོད་དེ་ལས། ཁྱེད་རང་ལ་ཡང་ལོ་10འི་གོང་གི་ ད་ལྟ་རླུང་འཕྲིན་ཟློས་གར་རྩོམ་སྒྲིག་བྱེད་ཡ་དང་སྒྲིག་བཟོ་བྱེད་ཡ་གི་དམིགས་ཚད་ཀྱི་ཆ་དངུལ་འདི་འདྲ་ཅིག་གི་ད་ལྟ་ལོ་10འི་རྗེས་ལ་ཡ་ད་ལྟ་སོས་ལབ་ཡིན། ཏག་ཏག་འཁོར་བསྡད་ཡོད་མ་རེད་བ། ཐེངས་མ་གཅིག་བཟོ་ཉིན་ང་ཚོས་དཀའ་ངལ་ཁྱད་བསད་བྱེད་ཀྱི་རེད། ད་གལ་ཡོད་མ་རེད། ག་རེ་ཟེར་ན་ང་ཚོ་སེམས་གཏིང་ནས་སོ་སོའི་རིག་གནས་དེ་དགའ་པོ་ཡོད་རེད་བ། དེ་ནས་མར་རྒྱུན་མཐུད་བྱས་བཟོ་དགོས་དུས་ནི་མི་མང་ཆེ་སེམས་ཤུགས་དེ་ནས་ཆག་གི་མེད་འགྲོ་བསམ་གྱི། འོ་དེ་འདྲ་རེད། ད་དེ་དཀའ་ངལ་དེ་ང་ཚོ་གཅིག་པོ་འཕྲད་མ་རེད། ཚང་མ་ད་ཅུ་མ་རླུང་འཕྲིན་ཟློས་གར་དང་ཡང་མིན་ན་མང་ཚོགས་ཀྱིས་མཐོང་འདོད་པ་དང་ཉན་སྤྲོ་བའི་ལེ་ཚན་བཟོ་མཁན་ཚང་མ་འཕྲད་ཀྱི་རེད། ད་ངས་བྱས་ན་བརྙན་འཕྲིན་གྱིས་རླུང་འཕྲིན་གྱི་ཚབ་བྱེད་ཐུབ་མ་རེད་ལ། རླུང་འཕྲིན་གྱིས་བརྙན་འཕྲིན་ཚབ་བྱེད་ཐུབ་ཡ་མི་འདུག་དེ་ཚོ་གང་གི་སོ་སོ་གནས་པའི་རྒྱུ་མཚན་ངེས་ཅན་ཞིག་འདུག་ཨ། འོ་དེ་ངས་བྱས་ན་ད་ལྟ་མང་ཚོགས་དང་ཐག་ཉེ་པོ། མང་ཚོགས་ཀྱིས་ག་རེ་ག་པར་དགའ་པོ་བྱེད་ཀྱི་འདུག་འོ་དེ་འདྲའི་བསམ་གཞིག་གནང་མིན་ནི་ལམ་ཁ་ཏིས་རྒྱུན་རིང་འགྲོ་ཐུབ་མེད། ཁྱེད་ཀྱིས་ད་གཙོ་བོའི་ཟེར་ཡག་གི་ད་དེ་ཚོ་རེད། ཟློས་གར་དེ་འདྲས་ཅིག་བཟོས་གནང་དུས་ཙམ་པ་ད་གང་ལ་གང་འཚམ་གྱི་ནས་དེ་ད་འབྲས་བུ་ཟེར་ནས་གྲུབ་འབྲས་ཟེར་ནས་ཕུན་སུམ་ཚོགས་པོ་ཐོབ་ཡོད་རེད་པ། ད་ཁྱེད་རང་གིས་དེ་འདྲས་ཐོབ་གནང་དུས་ཙམ་པ་སེམས་པའི་ནང་ལོགས་ལ་ཡང་ཚོར་སྣང་རེ་ཞིག་ག་འདྲས་བྱུང་ཡོད་ན། ད་གྲུབ་འབྲས་ཟེར་ནས་ཨོ་ཟེར་ཞུ་བ་ད་དཔེར་ན་ཆ་བཞག་ན་ཆེད་ལས་མི་སྣས་གདེང་འཇོག་ཡག་པོ་གནང་བྱུང་ལ། ད་ང་རང་ཚོ་ལས་རིགས་གཅིག་པས་ད་འདི་གྲ་མ་བྱུང་ཤག་ཟེར་གྱི་འདུག་ཨང་། ད་ཡིན་ནའི་དེ་ལས་གནོན་ཤུགས་ཅིག་རེད་ཤག་ད་མཇུག་མ་འདི་ལས་ཡག་བཟོ་ཡག་རྩིས་ཡོང་རེད་བ། རེད་བ། བྱས་ཙང་མུ་མཐུད་སློབ་སྦྱོང་ཞུ་དགོས་པ་དེ་གལ་ཆེ་བོ་ཞེ་དྲག་རེད་ཤག་ད་ང་ཚོ་རྒྱལ་ནང་ལ་སློབ་སྦྱོང་ཞུ་རེད། ཡང་རྒྱལ་སྤྱི་དེ་བ་ལས་ད་ལྟའི་དུས་ཚོད་འཕེལ་ཕྱོགས་ག་འདྲས་འདུག་ང་ཚོའི་ག་རེ་རིག་གནས་ད་ཕྱུག་པོ་ཁོ་རང་ཡོད་རེད། ང་རང་ཚོས་སོ་སོའི་ཤེས་ཚད་ཀྱིས་མ་འདང་བའི་མི་ཞིག་འདི་གས་ཉམས་ལེན་བྱས་སློབ་སྦྱོང་ཞུས། ཨ་ནི་འདི་སྐྱོན་སྤངས་དགེ་སྒྲུབ་བྱས། ད་རེས་འདི་ནས་ཨ་ནི་སྐྱོན་གར་ཐོག་ཚུར་ཉམས་ལེན་བྱས། ཨ་ནི་མཇུག་མ་འདི་སྒང་དོན་དུ་འཕེལ་རྒྱས་ག་གི་ཐོག་བཏང་དགོས་འདུག་ཡང་འདི་སྒང་ལ་ཡ་མནོ་བསམ་བཞེས་ཡ། ཨ་ནི་དེ་ལ་དེ་དོན་གྱི་དོན་དུ་ག་རེ་ཟེར་ན། དེའི་སྐོར་དང་དེའི་ཐད་ལ་འབྲེལ་བ་ཡོད་པའི་ཨ་ནི་གཞོན་ནུ་ལོ་ཆུང་མང་པོ་ཅིག་གསོ་སྐྱོང་བྱས་ན་ཡག་པོ་མེད་འགྲོ་བསམ་པའི་ཚང་མས་དགའ་པོ་བྱེད་ཀྱི་ད་ལྟ། ད་ལྟ་ཁོང་ཚོ་ཡར་ད་དེ་འདྲའི་གོ་སྐབས་མི་འདུག་འདྲ་ཟེར་འདུག་ཨང་། ད་ལྟ་སྒྲ་ཕབ་དང་སྨྱན་སྦྱོར་དང་འདྲ་ཚན་པ་ཡོད་རེད། དེ་ལས་དགའ་ཞེན་ཡོད་པའི་མི་འདི་ནང་ཞུགས་ཡག་གོ་སྐབས་ཉུང་ཉུང་རེད་བ། སྤྱི་ཚོགས་སྒང་ག་ཨ་ནི་དེ་འདྲའི་དགའ་ཞེན་ཡོད་པའི་མི་མཉམ་པོ་འཛོམས་དུས་ནི་ལས་ཀ་ག་རེ་བྱས་ནའི་ཏིག་སྟབས་བདེ་འདུག་སེམས་གཏིང་ནས་འདི་སོང་ཙང་ཁོ་ཁེ་ཕན་སྒང་ལ་བསམ་བློ་ཞེ་པོ་ཞིག་གཏང་གི་མ་རེད་བ། འདི་ཡག་པོ་འདུག་བསམ་གི། ད་ད་ལྟ་རླུང་འཕྲིན་ཟློས་གར་དེ་ད་ལྟའི་ང་ཚོའི་བོད་ཀྱི་ཐོག་ནས་ཆ་བཞག་པ་ཡིན་ནའི་རེད། ཡང་རྒྱལ་སྤྱིའི་ཐོག་ནས་ཆ་བཞག་པ་ཡིན་ན་དེ་འཕེལ་ཕྱོགས་ག་འདྲ་གསུངས་ཡོད་ན། ད་འདུག་སེ་རེད་ཤག་ད་རླུང་འཕྲིན་ཟློས་གར་ཟེར་ནས་ད་ང་ཚོ་རླུང་འཕྲིན་ཕྱོགས་རེད་པ། ད་ད་ལྟ་སྨྱན་སྦྱོར་གསར་པས་ག་རེ་ཟེར་ན་གང་ག་ལོར་བརྡབ་གསིག་ཏིག་ཏིག་བཟོས་ཤག་རེད། བྱས་བརྙན་འཕྲིན་ལས་ཏོག་འུ་ཚིག་ང་ཚོའི་མདུན་ལམ་ག་འདྲ་ཞུས་ན། ད་ད་ལྟ་སྨྱན་སྦྱོར་གསར་པའི་ལག་རྩལ་དེ་གས་འཕེལ་རྒྱས་འགྲོ་དུས། ད་བརྙན་འཕྲིན་ལྟ་མཁན་ཞེ་དྲག་ཨ་ཡོད་བསམ་ས་རེད། རླུང་འཕྲིན་ལས་ད་ག་རང་ཁྲིད་དགོས་རེད། ད་ཁོ་ག་རེ་ཟེར་ན་ད་བརྙན་འཕྲིན་དང་འདི་འདྲའི་ནང་བཞིན་སྟབས་བདེ་ཡོད་རེད། ག་རེ་ཟེར་བརྙན་འཕྲིན་མདུན་བཞུགས་བྱས་གཟིགས་དགོས་མ་རེད་པ། ག་པར་ཕྱིན་ནའི་ལས་ད་མོ་ཊའི་ནང་ད་འདི་འདྲའི་གཟིགས་སུ་ད་ད་དུང་དུ་ལག་ཐོག་ཁ་པར་སྒང་ནས་ཉན་ཡག་ཡོད་རེད་པ། དེ་ལས་ད་ངས་བྱས་ན་བརྙན་འཕྲིན་གྱིས་རླུང་འཕྲིན་གྱི་ཚབ་བྱེད་ཐུབ་མ་རེད་ལ། རླུང་འཕྲིན་གྱིས་བརྙན་འཕྲིན་ཚབ་བྱེད་ཐུབ་ཡ་མི་འདུག་ད་ང་ཚོ་རྒྱལ་སྤྱིའི་ཐོག་ནས་བཤད་པ་ཡིན་ན། རླུང་འཕྲིན་ཟློས་གར་ཐེངས་དང་པོ་དེ་ངས་འདི་སྔོན་ལ་ཡ་འདི་བྱེད་མྱོང་ཡོད་པས་འདིར་བཞག་ལོན་ཌོན་གྱི་སྤྱི་ལོ་1924ལོ་ལ་ཡ་ཉེན་ཚབ་ཟེར་ཅིག་བཟོས་བཞག་སྐར་མ་20ཡོད་པའི་རླུང་འཕྲིན་ཟློས་གར་ཅིག་འདི་རྒྱལ་སྤྱིའི་ཐོག་ཨང་དང་པོ་རེད། རྒྱལ་ནང་ངོས་ནས་བཤད་པ་ཡིན་ན་སྤྱི་ལོ་1933ལོ་ལ་ཧྲང་ཧའེ་རླུང་འཕྲིན་ལས་ཁུངས་ནས་འཇིགས་སུ་རུང་བའི་དྲན་འཆར་ཟེར་ཞིག་འདུག་འདི་ཨང་དང་པོ་རེད། ད་དེ་ཚོ་གང་ག་སྐར་མའི་གནས་ཚུལ་རེད་ཤག་མི་ཤེས་ལེའུ་ལེའུ་ཞུ་གི་མི་འདུག་ད་འདི་འགོ་བཙུགས་ནས་ད་ནི་རྒྱལ་ནང་ལ་ག་རེ་ཟེར་ན་རླུང་འཕྲིན་ཟློས་གར་འདི་རྒྱལ་སྤྱི་ཡིན་ནའི་རེད། འཕེལ་ཕྱོགས་ཡག་པོ་ཞེ་དྲག་འདུག་ཡ་བྱས་ན་ང་ཚོ་པེ་ཅིན་རླུང་འཕྲིན་ལས་ཁུངས་ལ་ཡ་ཆེད་མངགས་རླུང་འཕྲིན་རླུང་རླབས་ཅིག་ག་རེ་ཟེར་ན་ཉི་མ་ཉིན་མཚན་རླུང་འཕྲིན་ཟློས་གར་ཉན་ཡག་ཡོད་དེ་འདྲ་ཆགས་འདུག་ཨ། ད་ང་ཚོ་ལས་ག་ལེ་ག་ལེ་བྱས་འཐུས་སྒོ་ཚང་པོ་བྱས་བྱས་འདི་ནམ་རྒྱུན་ནས་རྒྱུན་ལྡན་རང་བཞིན་ནས་མང་ཚོགས་ཚང་མ་ཡ་ལ་ཡ་ག་རེ་ཟེར་ན་ལོངས་སྤྱོད་བྱེད་ཡག་གི་བསམ་པའི་རིག་གནས་ཅིག་འགྱུར་ཐུབ་ན་ཡག་པོ་འདུག་བསམ་པས། ཤེས་མི་ཤེས་ང་ཚོ་ལས་ཀ་འདི་ལག་པ་འཆང་མཁན་མེད་ཙང་ཨ་ལས་གཅིག་བྱས་པ་ལས་མི་གང་གས་ཧང་སང་དགོས་ཡ་དང་ཨ་འདྲས་ཆགས་ཡ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་འདི་དངོས་གནས་འདང་གི་མེད་པའི་རྟགས་རེད། བསམ་པའི་རིག་གནས་དཔལ་ཡོན་འདི་གང་ད་ང་ཚོས་གལ་སྲིད་ལམ་ཐག་འདི་གང་ཕྱིན་པ་ཡིན་ན་ལམ་ཐག་རིང་པོ་རེད་ལ་ལས་འགན་ལྗིད་པོ་རེད་འདུག་ཨ། གཞོན་ནུ་ལོ་ཆུང་ཚང་མ་ཡ་ལས་སེམས་ཤུགས་མ་ཆག་བྱས་བྱས་ཨ་ནི་ང་ཚོ་སྲོལ་རྒྱུན་རིག་གནས་རྒྱུན་འཛིན་ཨ་ལས་དར་སྤེལ་བཏང་མ་ཐུབ་ད་གོང་འཕེལ་ཞིབ་འཇུག་མ་བྱུང་བར་རྒྱུན་འཛིན་ཡག་པོ་གནང་ཡ་ཁྱེད་རང་གིས་ལས་ཤུགས་བསྟན་ཐུབ་ཨ་ངས་ཤུགས་བསྟན་ཚང་མས་ཀྱང་